རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་དེ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་10་པ་དེ་ཆགས་བསྡད་འདུག་བ། དང་པོ་དེ། Tomorrow night. Tomorrow, tomorrow ལབ་ན་སང་ཉིན་བྱས། Night ལབ་ན་དགོང་མོ། སང་ཉིན་གྱི་དགོང་དག་བྱས། དེ་ནས་གཉིས་པ་དེ། Next year. Next year. Next ལབ་ན་མཇུག་ལ་ལབ་པ་ར། Year ལབ་ན་ལོ་བྱས། ལོ་མཇུག་མ་དེ། ལོ་མཇུག་མ་དེ། Next year. དེ་ནས་གསུམ་པ་ཞིག་འདུག In 2 weeks རེད་དོ། In 2 weeks. In ལབ་ན་ནང་ལོགས་བྱས། Two ལབ་ན་གཉིས་བྱས། Weeks ལབ་ན་བདུན་ཕྲག་ར། བདུན་ཕྲག་གཉིས་ཀྱི་ནང་ལོགས་ལ། དཔེ་ཆ་བཞག་ན། I will finish my work in 2 weeks ལབ་དོ། ངས་ང་རང་གི་ལས་ཀ་དེ་བདུན་ཕྲག་གཉིས་ནང་ལོགས་ཚར་གྱི་རེད་ལབ་དོ། ད་ལྟ་འདི་ནི་ན་ཡི་གེ་ནང་ལོགས་བདུན་ཕྲག་གཉིས་ཀྱི་རྗེས་ལ་ལབ་འདུག་ར། འོ་འདི་ངས་ཏག་ཏག་བསྡད་མི་འདུག་བསམ་གྱི་འདུག After 2 weeks ལབ་ན་བདུན་ཕྲག་གཉིས་ཀྱི་མཇུག་ལ་འགྲོ་ཆགས་ཀྱི་རེད་བ། ད་ལྟ། In 2 weeks ལབ་ན་བདུན་ཕྲག་གཉིས་ཀྱི་ནང་ལོགས་ལ་ལབ་ཡ་ཅིག་འོ་འདི་རེད། དེ་ནས་བཞི་པ་ཞིག་འདུག་འདི། This year. This year. This year ལབ་ན་ལོ་ད་ལོ་ལ། This ལབ་ན་འདི་བྱས། Year ལབ་ན་ལོ་ར། ལོ་འདི་ད་ལོ་ལབ་པ་ར། This year. TH, TH ད་ར། TH ལ་ད་དང་ཐ་གཉིས་ཆ་འདོན་ཡ་ཡོད་བ། ད་ལྟ་འདི་ན་ད་འདོན་དགོས་འདུག་བ། འདི་ཁ་སང་སྔོན་མ་ཡི་གེ་ད་འདོན་དགོས་ཡ་དེ་ཚོ་ང་ཚོ་འདི་སྔོན་ལ་ཁྲིད་ཡོད་རེད་བ། བྱས་ཙང་། This year ལབ་ན་ད་ལོ་བྱས། དེ་ནས། This morning. This morning. This ལབ་ན་འདི་བྱས། Morning ལབ་ན་ཞོགས་པ་བྱས། ཨ་ནི་ད་དེ་རིང་ཞོགས་པ་རུ་ཆགས་པ་རེད་བ། ད་འདི་ཞོགས་པ་དེ་ལབ་ན་དེ་རིང་ཞོགས་པ་རེད་བ། དེ་ནས། This afternoon. This afternoon. This ལབ་ན་འདི་བྱས། Afternoon ལབ་ན་ཉིན་གུང་རྒྱབ་རེད་བ། After, after ན། AF af ར། ཏྲ་ཨ་ར་ཏྲ། ན་ཨོ་ཨོ་ནུ་ར། ནུ་ན་ཨུ་ན་ནུན་རེད་ད། Afternoon. This afternoon ལབ་ན་དེ་རིང་གི་ཉིན་གུང་། འོ་འདི་ལ། དེ་ནས། Tonight. Tonight ལབ་ན་དེ་རིང་དགོང་མོ། To, TO to ར། ཨ་ནི་ན། དེ་ནས་འདི་ལ་I འདོན་དགོས་ཡ། GH གི་སྒྲ་དེ་མེད་ཡ། ན་ight night, good night ལབ་ཀྱི་ཡ། Night དེ་རེད། Tonight ལབ་ན་དེ་རིང་དགོང་མོ་བྱས། དེ་ནས། Every year. ཨེ་ཝ་ཨེ་ཝི་ར་ཨི། Y དེ་མཐའ་མ་སླེབས་ན་ཨི་དང་I འདོན་ཟེར་གྱི་ཡ། ད་ལྟ་འདི་ནི་ཨི་ལི་དང་ར་ཨི་རི། Every year. Year ལབ་ན་ལོ་ར་བ། ལོ་རྟག་པར་རེད། Every ལབ་ན་རྟག་པར་བྱས། Year ལབ་ན་ལོ་བྱས། ལོ་རྟག་པར་ཞིག་ལབ་ར། དེ་ནས། Every morning. Every morning. Every morning ལབ་ན་ཞོགས་པ་རྟག་པར། ཞོགས་པ་རྟག་པར་ལབ་ཀྱི་ཡ། Every day. Every day ལབ་ན་ཉི་མ་རྟག་པར་ཞིག་ལབ་ཀྱི་ཡ། འོ་འདི་རེད།